ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་ཚོ་ང་ཡ་ཡི་བྲེལ་ལ་ཡི་ལ་བི་ཌིའོ་བཟོ་ཧོ་དུ་ར། ད་ང་ཚོ་ནང་ལོགས་ལ་ཡ་སྦག་སྦག་བླུགས་ཤེས་རེད། དེ་རིང་ང་ཚོ་ཅི་ལ་འགྲོ་ཡ་རེད་བཀྲ་ཤིས་ལགས་ར། ཡེ་ཨེག་སའི་ཊེཌ། ད་ང་ཚོ་ཨོ་ཊོ་སྒུག་བསྡད་ཤག་ཕར་འགྲོ་ཡོད། བའི་རང་ཚོ་ལ་ལ་ཡི་རེ་ཆུ་གོ་རྗེས་ནི་ལ་ང་ཚོ་ག་བ་འགྲོ་ཡ་མེད། ཨོ་ཊོ་ཌ་རའི་ཝར་དེ་ཡ་ཧ་འགྲོ་ན་ཧ་མ་སོང་། དེ་ལ་བཀག་སི་ར་སྐར་མ་2་འགོར་ལ་སི་ར་སླེབས་མི་འདུག་ད་རིང་ང་ཚོ་ག་བ་འགྲོ་ཡ་ལ་ན་ངས་རང་ཚོ་ལ་ལ་ཤ་འོ་ར་ག་བ་འགྲོ་ཡ་ར་ང་ཚོ། ནང་འགྲོ། ཡེ། ང་ཚོ་ལྕགས་པོ་ཤེས་བྱ་ལ་འགྲོ་ཡ་རེད། ང་ཚོ་བཱས་ནང་འཛུལ་ཏེ་ཁོ་ཉོབ་ད་ཆོས་ལོ་ཀལ་བཱས་ནང་འགྲོ་ཉོབ་པོ་རོ་དེ། ཚང་མ་ཧ་གོ་ཡོད་རེད། བཱས་ནང་ལ་ཡ་བུ་མོ་ལ་ཊི་ཀེ་ཊི་ཕི་རི་རེད་ཤག་ར་དེ་ཤི་ལ། ཨ་མ་ལགས་ལ་སོ་ལོ་ཀལ་ཨ་མ་ལགས་རེད་ཅོ་ཅོ་རེད་ཅིག་ལ་སོ་ཡ། ལོ་ཀལ་བཱས་ནང་སླེབས་ན་ཕི་རི་རེད་ལ་སོ། ད་ང་ལོ་ཀལ་བཱས་ནང་ལ་ག་ཡིན་འགྲོ་ལ་ན་མི་འདའ། ང་ཧ་གོ་ཡ་སྐྱུག་གི་ཡོད་ཡ་འོ་འདི་གི། ང་ལ་འདི་དགོས་ར་ཤེལ་སྒོ་རྩ་ལ་དགོས་ར། དེ་ས་ཏག་ཏག་ཡག་པོ་ར་སི་ཡ། ང་ཡ་མང་ཤོས་ཨེག་སའི་ཊེཌ་ག་རེ་ཞིག་ལབ་བ། མང་ཤོས་དེ་མའི་སོར་ལ་ལི་ར་ང་ཡ་གོ་བི་མན་ཇུ་རི་ཟ་ཡིན། གོ་བི་མན་ཇུ་རི་དང་ཤོས་སླེབས་བ་དེ་ཡ། ཁོ་ལ་ངས་ལབ་ཙང་ཡ་མའི་སོར་སླེབས་བ་དང་དགའ་བ་དང་གོ་བི་མན་ཇུ་རི་ཟ་འོས་ད་ལེ་ཡ། ལོ་ཀལ་བཱས་ལོ་ཀལ་བཱས། གདོང་པ་ཉོབ་ད་ཆུ་ཆུ་ལ། སླེབས་སོང་། མའི་སོར་སླེབས་སོང་། གོ་བི་མན་ཇུ་རི། སུར་བཱས་སི་ཊོབ། མའི་སོར་བཱས་སི་ཊོབ་སླེབས་སོང་། ད་ང་ཚོ་གསང་སྤྱོད་འགྲོ་ཡིན། གསང་སྤྱོད་འགྲོ་ཨ་ནི། གོ་བི་མན་ཇུ་རི་ཟ་ཡིན་དེ་ལ། This is Mysore གི་ཅི་ཕེ་མས་གོ་བི་མན་ཇུ་རི། ཨ་མ་ལགས་ཕ་ཡི་གུ་དེ་ཨ་མ་ལགས་དང་འུ་ལེ་ང་ལེ་ས། ནང་ལ་སླེབས་སོང་། གཞིས་ཆགས་སླེབས་སོང་། ཐང་ཡོད་ཆེ་སོང་། མེ་ཏོག་ཡོད་ཡོད་འདུག་གཞིས་ཆགས་སླེབས་ས་རེད། ཅི་ཅི་མཉམ་དུ་སྡོད་དེ་ཤག་ཨ་མ་ལགས། ཞལ་ལག་སི་པན་བྱས། ཀ་ཀ་རི་བྱས། ཝའོ། སི་པན་བྱས། འབྲས་བྱས། ཅི་ཀན་དེ། དེ་ལ་བཞག་དེ། ཝའོ། ཅི་ཀན། དེ་ཨ་མ་ལགས་ནང་ལ། མེ་ཏོག་ག་འདྲ་སྙན་པ་འདུག་ཨ་ནི་མིང་ག་རེ། ཨ་ནི་མིང་ག་རེ། ལང་། ཝེ་ཨ་ནི་ཨ་ནི་མི་ཀི་ལ། ཝའིས། Good morning. གཞིས་ཆགས་ག་འདྲ་ཁུ་སིམ་པོ་འདུག་ར། སྦག་སྦག་བཏང་ཡིན་པས། འོ་ཡིན་གྱི། ཏིང་ཙི་སྒྲོལ་ཞིག་གོ་རེ་ཡིན་པས། ཁོ་ཕུས་ཁང་འདྲ་ར་འོ་དི། སྟེར་ཚུབ་སྟེར་རེད་ཚུབ་སྟེར། ཅི་ཤི་ལ། གོ་ལེ་རེད་ལེ་ང་ཚོ། ང་ཚོ་གོ་ལེ་རེད། འདི་རེད། ལྕགས་པོ་ལྕགས་པོ་གཞིས་ཆགས་ལ། ཀྱུ་དོ་ལྕགས་པོ་གཞིས་ཆགས་ལ། ལྕགས་པོ་གཞིས་ཆགས་ལ། དོང་པོ་ཙ་ཙ་རེད་ཡ། ལྕགས་པོ་གཞིས་ཆགས་ཡག་པོ་འདུག་འགྲོ་ལབ་ཕུས་ཁང་འགྲོ་ལབ། ཕུས་ཁང་འགྲོ་གི། ནི་ག་འགྲོ་གི། དེ་ཨ་མ་ལགས་ལ་མེ་ཏོག་ཡོད་མང་པོ་རེད་དེ། མེ་ཏོག་རེད་ལེ། མེ་ཏོག་སྒྲོལ་མ་ནང་ལ་སླེབས་ལ་ན་ན་འགྲིག་གོ་རེད་དེ། ང་ཚོ་ཨ་མ་ལགས་ནང་སླེབས་ལ་ན། མེ་ཏོག་འདྲ་མི་འདྲ་རེད། དེ་ལབ་ཏི་ནས་ལབ་ཏི་ནས་ང་འདྲ་མི་འདྲ་རེད། ང་དེ་ཚོ་ཚང་མ་ཡ་མཐོང་ཡོང་རྒྱུ་རེད་ཤི་ར་ཡ། འདི་འདི་ས་རེད་ཤི། འདི་འདི་མཐོང་མྱོང་འདུག་ལ། ཨ་མ་ཐ་རེ་ཡོང་། སུ་པར་མེན་ཐ་ར་ད་ག་ལེ་ཆི་རེ་ཡོང་། ཨན་ཏེ། ལབ་ཏི་ཡོད་དེ། ལབ་ཏི་འདི་ཨིན་ཇེ་ལ་ཨ་མ་ཀ་ལ་སྙིང་རྗེ་ལ་ཏི། དེ། ང་ལབ་ཏི་འདི་ཡུ་ནིག་ཚ་ཤེས་མཐོང་སྟེ། འདི་ལོ་ག་རེ་ཤི་པད་ཁོ་ར། འདི་བྱས། ཨ་ནི་འདི་འདི། ད་ཡོད་ད་ཨ་མ་ནང་ལ་མེ་ཏོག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 ་ཨེ་བྷི་རི་ཝེར་མེ་ཏོག་ལེ། མེ་ཏོག་ཤར་ཡོད་མར་མ་ཤི། འདི་ཌྲེ་གོན་ཕུ་རུཊ། དེ་ནི་མ་མེ་ཏོག་པོ་པོ་ལ་སེ། ཨོའི། ཧ་ད་ཡ། ང་ཚོ་མིང་ཤིང་ངོ་མར་ད། ཨ་ནི་མིང་ག་རེ། ཏིན་ཙི། ཏིན་ཙི། ཨ་ནི་མིང་ག་རེ། ཨ་ནི་མིང་གི། ཡིན་ལ་ས་ཨ་ནི་མིང་གི་ལེར། ཨ་ནི་ཨ་ཁུ་མིང་ག་རེ། དེ་དེ་ད། དེ་དེ་ད། ཨ་ཁུ་དེ་སུ་རེད། དེ་སུ་རེད། ཨ་ཁུ་དེ་སུ་རེད་ལེ། ཨ་ཁུ་བཀྲ་ཤིས་ཆི་ད། ཨ་ཁུ་ཁ་ལོ་ཨ་ཁུ། ཨ་ཁུ་བཀྲ་ཤིས། བཀྲ་ཤིས། ཨ་ཁུ་བཀྲ་ཤིས། ཨ་ཁུ་ད་ཨ་མ། ཨ་ཁུ་ད་ཨ་མ་ལ་ཟེར། ཨ་ཡ་ཡ། ཨིན་ཇི། དེ་ཨ་མ་ལགས་ཀྱིས་ཨེ་འདྲ་རུ། ཨེ་འདྲ་རུ་ཟེར་ཤི་ཨིན་ཇི་མོ། ཨེ་འདྲ་རུ་ཡག་པོ་དཔེ་ཤར་ཤི་མེ་ཏོག་ལབ་ཏི་ཡག་པོ་དཔེ་ཤར་ཤི། ཕ་ཡི་ལང་ཚོ་ཡིན་མ་སྐྱེ་ལ་སྐྱེ་གོར་སྐྱེ་ལ་ཡོ། ཨ་ནི་འདི་ཅི་ལ་ལ། ཨ་ནི་ཨ་ནི་ཨ་ནི་ཨ་ཁུ། ཨ་ནི་ད་ཨ་ཁུ་ལ། ཅི་ཤི་ད། ཨ་ནི་འདི་ཅི་ཤི་ད། མ་ནི་པི་ལན་ཊི། པ་པ་ཡ་དེ། ཨ་མ་ཤི་ཅ་ཅི་པ་པ་ཡ་དེ། ཕེ་མི་ལི་གང་ཚ་ཟ་རེ་ཤ་འདི་ཁ་ཅིག་ཕྱི་ན། ང་པ་པ་ཡ་ཡོད་དགོས་ཡོད། པ་པི་ཏ་ཡོད་དགོས་ཡོད། ཞི་ཅག་གི་པ་པི་ཡ་རེད་རེད། ཞི་ཅག་གི་པ་པི་ཏ། པ་པི་ཏ་སྡོང་པོ་སྡོང་པོ་སྟོན་འོང་ངེ། ཏི་ཏི་ཧུ་ས་རེད་རེད། རྒྱབ་ལོན་ད་རྒྱབ་ལོན་བེག་ད་བེག་བེག་ཅིག་ཏུ་ཏུ། བའི། ཨ་མ་ཐག་པོ་ཤིན་ཏུ་ཡིན་གུ་ར། དེ་མེ་ཏོག་སྙིང་རྗེ་ལ་བ། དེ། ཤིང་ཤིང་ཤིང་ཡག་གྲས་དེ་ད། ཤིང་པི་ཤིང་པི་ཞོ་ཡི་རང་ང་ཚོ་ཡི་དེ་ཕྱིར། ཤིང་པི་བཏབ་ཏུ་ར་ཅོ་ཅོ་ཡི་ཤིང་པི་ཆག་པ་ཅིག་ཡོད་གོ་ཤི། ཨ་ནི་ཨམ་ལ་ནང་ཧ་ཡོད་རེད། དེ། ཊོ་མེ་ཊོ། དེ་དུ་ལུ་མ་ནག་པོ། དུ་ལུ་མ་ནག་པོ། ཨན་ཏེ། དེ་སིམ་ལ་མིར་ཅི། དེ་སིམ་ལ་མིར་ཅི་ར་ཀེབ་སི་ཀམ། སི་བེ་ཊོ་ད། ཊོ་མེ་ཊོ་ཆེ། བེང་གན། བེང་གན། དེ་ཊོ་མེ་ཊོ་དེ་སྐྱེས་ཤག་ཊོ་མེ་ཊོ་ཡོད་ཤག་ཨ་མ། ད་ཁ་ཚིག་ཡོད་འོ་ཤག་ད་འདི་རྙིང་པ་ཆགས་ཚར། ད་ཡང་གསར་པ་རེད། འོ་ཤག་དེ། དེ། ཊོ་མེ་ཊོ། ཊོ་མེ་ཊོ་གོང་ཆེ་རེད་དམ་ད། འོ་འདུག་མི། རྒྱ་ནག་གོང་ཡོད་ཕར་གྱི་ད། ངས་དེ་ད་ང་ཡོད་དགའ་བོ་ཡོད་ར། དལ་ནང་ཡོད་འགྲོ་གི་ཡོད། འདི་པ་པི་ཡ་མ་ར། པ་པི་ཡ་རེད། པ་པི་སོན་བཏབ་བྱས་ཡོད་རྩ་བོད་རྒྱ། དེ། ཊོ་མེ་ཊོ། ཨ་མ། ཊོ་མེ་ཊོ་གཅིག་སྐྱེས་ན་ཡོད་སྐྱེས་དོ། འདི་ང་ཚོ་ཌྲེ་གོན་ཕུ་རུཊ་ཅོ་ཅོ་གཉིས་བཏབ་རྒྱུ་ར། ཌྲེ་གོན་ཕུ་རུཊ། ག་ཚོད་ད་ལྟ། འདི་ག་རེ་ཨ་མ་ལགས། ཨ་བ་ཁ་ཏོ། ཨིན་ཇི་མ་སི་བཏབ་ཡོད་དོ། ཨིན་ཇི་མ་སི་ར། བཏབ་ཡོད་དོ། ཨ་མ་ལགས་ཚལ་ཞིང་ངན་པ་པོ་ཟེར་ར་དེ། དེ་ལིམ་བུ། ལིམ་བུ་བཏབ་ཡོད། ལིམ་བུ་བཏབ་ཡོད། ལེ་མོན་ར་ལེ་མོན། ནའིས། འོ་ཤ། ལེ་མོན་ལེ་མོན་བྱས། འདི་ག་འདི་རེད། པ་པི་ཡ། ག་རན་ཌ་ག་རན་ཌ། ཨ་ལེ་ག་རན་ཌ་ར། ཉི་མ་ང་ཚོ་འདི་ཟ་འོ་རེད་ཡ་ག་རན་ཌ་འདི། ག་རན་ཌ་ཨ་ནི་དེ། དེ་ཨ་བ་ཁ་ཏོ་དང་ཊོ་མེ་ཊོ་དེ་ཨིས་ཀུས་བྱས་པོ་རེད། ཊོ་མེ་ཊོ་དང་། ཚང་མ་བཏབ་ཤག་མཉམ་དུ་མཉམ་དུ་གུ་རུབ་ལ། འོང་འདི་ལེ། ཉན་པ་པེ་སུ་ཤ། ཨ་བ་ཁ་ཏོ་ཡོད། ཨ་བ་ཁ་ཏོ་ཡོད་ཀྱི་ས་ཚི། ང་ལ་རྗེས་ནི་སྐྱེས་ན་ཨ་ནི་ང་ཨ་བ་ཁ་ཏོ་ང་ཁྱི་ལེ། དེ་འདི་ཨིས་ཀུས་རེད་ཤག་ཨིས་ཀུས། ཨིས་ཀུས་ཡུལ་ཞིམ་པོར་ཉི་མ་མོ་མོ་ཡོད་དྲིར། དེ་དེ། འདི་ཌྲེ་གོན་ཕུ་རུཊ། ཌྲེ་གོན་ཕུ་རུཊ་རེད་ལེ་འདི། འདི་ང་ཚོ་ནང་ལ་ཝེལ་ཀམ་ཊུ་ང་ཚོ་ཅི་ག་རེ། ཨ་མ་ལགས་ལ་ད་ཝེལ་ཀམ་ཊུ་ང་ཚོ་ཚལ་ཞིང་ལ་ད། ཨ་མ་ལགས་ལ་ད་ཞེ། ཚུ་ཏན་ལ་ད། ཝེལ་ཀམ། ཨ་མ་ལགས་ངོ་ཚ་དེ། དེ་ཡིན་ཏོ་ཞུ་ལྟ་བུར་དེ། དེ་ད་གིན་པ་པི་ཡ་མཐོང་ས། ད་གིན་པ་པི་ཡ་ཞིག་མཐོང་ས་འདིར་དེ། ཕ་ཆུ་ས་དེ་དེ་དེ་ཆུང་བ་དེ་ཁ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 ་ཡོད། དུ་ཨ་མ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 ། པ་པི་ཡ་ཡོད་ད་དེ། པ་པི་ཡ་ཡོད་དེ། ད་རུང་ཡོད་དེ། ཡིན་ཡང་ཁ་ཅིག་དུ་ལུ་མ་དང་སི་པན་སྔོན་པོ་བཏབ་རེད་ད། དུ་ལུ་མ་དང་སི་པན་སྔོན་པོ། དུ་འོང་ཤག་ད་དེ་པ་པི་ཡ་བཏབ་རེད་ད། པ་པི་ཡ་བཏབ་རེད་དེ་ཤིན་ཤིན། དེ་ཡིན་དོ་པེ་ལན་ཁྲིན་བཏབ་ཤག་དེ་པ་ར་པ་ར་པོ་ར་པ་པི་ཡ་ཡོད་དེ། དོ། ད་དེ་ད་དེ་ཀེ་ལ་དང་ད་དང་པོ་དེ་དེ་ད། དེ་ལ་ཁ་བཏབ་རེད། ཨའིས། ཀེ་ལ་བཏབ་ཤག་དེ་ལ། དེ་ལ་དེ་དེ། དེ་ཀེ་ལ་བཏབ་ཤག་ང་ཚོ་ཡག་པོ་སྐྱེས་མི་འདུག་འོང་དེ། ཞི་ཅག་ཞིག་ཀེ་ལ་ཞིག་འདུག་ཨ་མ་ལགས། ཞི་ཅག་ཀེ་ལ་ཡོད་ཞིམ་པོ་འདུག་ཀེ་ལ་ཁ་ཚོན་ཆེན་པོ་ཡོད་འོང་དེ། ཀེ་ལ་ཆེན་པོ། རེད་ཤོང་། ད་དེ་ཚང་མ་ཟོས་ད་དེ་དེ་ནས་པུ་ར་ཨ་བ་ཁ་ཏ་དང་ཀེ་ལ་དང་ནས་ཀེ་ལ་བཏབ་ཡིན་ར། དེ་ཨ་བ་ཁ་ཏ་དང་ཡང་རང་ཕན་ཡང་གྲོ་པ་ག་ས་བཏབ་ཤག་ཨའིས། དེ་རེད་ལེ་ང་ཚོ་ཇི་ཚལ་ཞིང་། དེ་འདུག་ཨ་མ་ལགས་ཡི་ལན་ཁྲིན་བཏབ་ཤག་དེ་ནས་ཧ། དེ་ནས་ཡ་ཕྱིན། དེ། ད་འདི་འདི་ཀོ་ཀོ་ནཊ། ཀོ་ཀོ་ནཊ། ཀོ་ཀོ་ནཊ། འདི་ང་ཚོ་ནང་ཡོད་ཡོད་ད་ཧ་གི་ད། དུ། ཅི་ཅི་ཆ་ཏུང་འདི་ཤི་དེ། ཡིན་འདུག་བཏབ་ཤག་པ་པི་ཡ་ཁ་ར་མགྱོགས་པོ་དཔེ་སྐྱེ་གོ་ར་ཨ་མ་ལགས། དེ་ཏེ་ཤི་ལ་ལེ། ཏེ་ཤི་ལ། Welcome to our ཚལ་ཞིང་། Welcome to our garden ལབ་རེད་ཧ་ལོ། དེ་དེ་ད་ད་སི་ད་ཀེ་ལ་དང་པ་པི་ཡ་དང་ངས་ཀྱི་ཚང་མ་ཕེ་ཝ་རིཊ་ཚང་མ་འདུག་ད། པ་པི་ཡ་དགའ་བོ་ཡོད། ཀེ་ལ་དགའ་བོ་ཡོད། ཌྲེ་གོན་དགའ་བོ། པ་པའི་བཏབ་ཤེས་ཁ་ཅིག་ལ་བྱེ་ནག་ལིག་ཏུ་ཟེར་ར་ད། པ་པའི་ཡོད་སྔ་མོ་ཡོད་དེ། ཡོད་ཏེ་སི་ཡོད། ཆུང་པོ་ཆུང་པོ་དུ་གོམ་དུ་གོམ་ཡོད། ད་འདི་གི་འདི་རེད་འབྲུ་རེད་འདི་འབྲུ། དེ། གོ་གོ། དེ་ནི་ཡང་ལང་ཀ་ལ། དུ། དུ། འདི་ཨ་མ་ལགས་འདི་པ་པི་འདི་ག་ལ་ཡིན་པས་ཀེ་ལ་འདི་ཚོ་མང་པོ་བཟོས་ད་ཡང་འདི། ཚོ་མང་ལུས་རེད་ཨ་ཕ། ལུས་རེད། ཚོ་མ་རེད་ད་དེ་ཚོ་པུ་ར་ ལུས་ཆགས་རོ། ཨ་མ། ཨ་ནི་ཡག་པོ་ཆགས་འདུག་ས། ས་ཡག་པོ་མེད་ན་དེ་འདྲས་བསྟན་ཤག་འདི་ལིམ་བུ། ལིམ་བུ། ལིམ་བུ་ཁ་ཤ། ལིམ་བུ། འབྲུ། འབྲུ་ཡོད། འབྲུ་པུ་ར་འདྲ་བྱས། དེ་ཅོ་གི་ལེ་ཧ་གི་བུ་ལ་བཏགས། ཨ་དེ་ནས་རྩ་བའི་རྒྱག་ཅོ་གི་ལེ་གི་དེ། ཨ་བ་ཁ་དྲ་དེ་དེ། རྩ་བའི་ག་ཚོད་ཞིག་དཀའ་ངལ་ག་ཚོད་སྐྱེ་གི་འདུག་དེ། དེ། ཨིན་ཇི་མ། ཨིན་ཇི་མ་བཏབ་ཤག་ཨམ་ལེ། ཨིས་ཀུས་ཨིས་ཀུས་ཧང་མེ་ཨ་གི་རང་། དེ། རྡོག་རྡོག་ཞིག་ད་ཨིས་ཀུས། དེ་ཉི་མ་ང་ཚོ་ཡོད་ས་གོར་དེ། དེ་ཤི་ལ་སང་ཡུམ་ད། ཨིས་ཀུས་ལ་གོར་ཐ་ང་ཚོ་འདི་ཨམ། ཨམ་ནོང་པོ། ཀླད་པ། ཨ་མ། ཀེ་ལ་འདི་ད་ང་སང་ཡུ། ཨ་ནི་ཧ་གི་སིམ་ལ་མི་ཅི་ཅི་ད་ཡིན། ཧ་གི་ཀླད་པ་རེད། ཡང་ཧ་གི་ལི་ཅི་རེད། འདི་དཱལ་པ་ཏ་རེད། འདི་ནིམ་པ་ཏ་རེད། འདི་འདི་ཨོ་དཱལ་ནང་བླུགས་འདི་འདི་པ་ཏ་འདི། འདི་ཞིམ་པོ་ཞུ་བྲོ། ཨ་ནི་གཞན་དག་འདི་འདི་གར་ལེན་པའི་ཨམ་ལ། ལི་ཅི། ལི་ཅི་བཏབ་ཤག་ཨ་མ་མ། ལི་ཅི་དང་། ཨ་ནི་ཕ་གི་འདི། ཀླད་པ། ཨ་མ་ཡོད་བཏབ་ཤག་ཨམ་ལ། འདི་འདི་ཀེ་ལ་སྡོང་པོ་ཞིག་འདུག་མེད་རེད་ཨ་མས། འདི་རྩ་ངན་ཡོད་ར། འདི་འདྲ་ཤིང་ཡོད་ར། ཤིང་འདི་འདྲ་བཏབ་ན་ནི་ཨེ་འདྲ་ལེགས་རེད། ཨ་ནི་མ་ཚར་ག་ཅིག་འདི་བཏང་ཡ་ཞིག་ཨམ་ལ། གཟུགས་པོ་བཏང་ཡ་ཞིག་ཅིག་ཡོད་རེད། ཨོ་ཅི་ཨེ་འདྲ་བླུགས་ས་ཡོད་ར་ན། ཨ་ནི་ཁོ་དེ་གི་ར། ཞུ་ཀྱང་རྙོག་མ་སྤྲད་འགྲོ། འདི་འདི་དཱལ་ནང་རྒྱུག་པ་ཟ་ཡ་ཞིག་ད། འདི་ངས་མེ་ཏོག་བཙོང་ས་ཡིན། ཨམ་ལ་ཧ་འདྲེ་ལ་ད་དེ་ཤི་ལ། མེ་ཏོག་མེ་ཏོག་ཀ་ལེག་ཤན་བྱ་དགོས་ར། འདི་ལོ་མཐོང་ན་ནམ་ས་ཉུར། ཨམ་ལ་ཞི་དེ་མེ་ཏོག་འདི་ང་ད་འདི་ད་ཧང་འོས་སང་ཨམ་ལ། པགས་ཆུང་པོ། ཆུང་པོ་ཡོད་ཀྱི་ཤི། སྡོང་པོ། བདག་པོ་རྒྱག་ཐུབ་མི་འདུག་ཨ་རེ་དེ་ནས་ཤ་ཤ་འདུག་འདུག་ཆུ་མང་པོ་དགོས་མི་འདུག་ད། གམ་ལ་ཆུང་པོ་དེ་འདྲ་ཤ་ར། ད་ལ་དང་ཕ་ཡི་ལ་དེ་འདྲ་ཡོད་ར་ཡ། རུམ་བུ་ལ་བཞག་ནས་འགྲིག་འདུག་ད། ཆུང་པོ་ཆ་ན་རུམ་ནང་ལོགས་བཞག་ར། སྐྱེ་ནི་ར་ངས་དེ་བཟོས་ཡོད་ད། དེ་གཉིས་སྐྱེ་ཚར་རོ་དེ། ཨོ། དེ། དེ་གཉིས་སྐྱེ་ཚར་རོ། ཨོ། སྐྱེ་ཝན། སྐྱེ་རོ། ཨ་ནི་སྤུ་དེ་ཡག་པོ་ར། ཨ་ནི་ངས་ལབ་དེ་དེ་དེ། དེ་ནས་ཡག་དེ་གཙང་མ་བཟོས་ཡིན་པ། དེ་ཟེར་ཆ་པོ་ཆ་ཚོ་ཡ་ཡ་གཙང་མ་བཟོས་པའི་བཟོས་བཅུག་ཨ་ཆུང་པོ་ཆ། ཨམ་ལ་འདི་འདི་ལ་ཤིང་ཏོག་ལ་འདི་ཚོ་སྐྱེ་ཡག་པོ་བྱུང་མ་ར། དོ་སྣང་བྱུང་མ་ར། ཨོ་ཡ་ཨམ་ལ་ད་སི་ཤིང་ག་འདྲ་འདུག་ཉན་པར་འདུག་ཨམ་ལ། གཞིས་ཆགས་དེ་གཞིས་ཆགས་དེ་ན་འོང་དེ་ནི་ཉན་པ་ཆེ་རེད་ལེ། ཨམ་ལ་ཨམ་ལ་ད་མེ་ཏོག་ལ། འདི་ལ་བོ་ཊ་ནིག་དེ། ག་འདྲ་ཡག་པོ་འདུག་ད་ངས་འབྲུ། འབྲུ་ཟེར་ད་ག་འདྲ་ཡག་པོ་གཙང་མ་གཙང་མ། ཨོར་གེ་ནིག་རེད་ཨོར་གེ་ནིག་རེད། ཤིང་པའི་ནང་ནས་འོ་ར། ཨམ་ལ་ལ་ཕུཊ་བོལ་ཐང་སྟེང་དུ་དྲན་ན་གཙང་བ་ཡང་ཅིག་ལོ་ད་ག་འདྲ་ཟེར།